ལྟ་སླེབས་ཏེ་ད་འདུག་ཕྱིན་ནས་ང་ཚོ་གྲོངས་དུས་ཙམ་པ་ལ་ཅིག་ཞོགས་ཀའི་མྱ་ངན་གྱི་ཐུག་པ། ཐུག་པ་འདི་གང་བཏུང་བསྡད་ཡོད། Good morning. མེད་ཆ་མེད་ཐོ་ཆེ། མེད་མེད་ཐུག་པ་བཏུང་། ཐུག་པ་བཏུང་། མེད་མེད། Good morning. དེ་ཕོ་གསར་ཞེ་དྲག་མི་འདུག་ད། སྐུ་པོ་རྒྱ་ར་ས་མར་ད་ད་རིང་། ཕོ་གསར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཁ་ཐམ། ནོ་ཡ་ཁ་ལི་ནོ་ཡི་ཕོ་གསར་ཡ་པུར་བ་ལ་ནི། सब कमाने गया, गुंजों चला गया। है नहीं, अब यहाँ देखो, VIP पूरा कुर्सी में बैठा है। इधर पूरा VIP है, पूरा वाला का। बड़ा आदमी लो है, बड़ा आदमी, छोटा आदमी पूरा बैठा है इधर तो कुर्सी में दबा के बैठा है तो खाली हाथ। ओ, སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཡ་རྣམ་པ་ཚོ་སྟོན་སྟོན་བྱེད་གོ། Okay, update ཡོད་ད་ད་day3ག་ཅི། So guys, དེ་ད་ང་ཚོ་གཞིས་ཆགས་ལ་དེ་ཁུ་པོ་ལ་ཁ་བརྡ་ཡོད་སྐོར་ད། མི་མང་ཁུ་པོ་ལ། ཁུ་རྡོར་ཁུ་པོར་ཁུ་པོ་མ་རེད་ཨ་རེ། ཁུ་པུང་ལ། I'm sorry. Check this out, guys. Finally. Yeah. ཁ་བརྡ་ཡོད་འགྲོ། Morning walk. After a long time. Good morning. ཚང་མ་ལ་ཞོགས་པ་བདེ་ལེགས། ད་དུང་ཕྱིན་དུད་འགྲོ་སླེབས་ཚར་ཡིན་ར། དངོས་གནས་ཁོ་རང་ཨོ་མ་བདེ་ལེགས་ཧོ། དེ་ངས་རྣམ་པ་ཚོ་ལ་ངེས་རྒྱུ་ལ་སྨོན་ལམ་རྒྱག་རོགས་བྱེད། སྨོན་ལམ་གང་མང་མང་རྒྱག་རོགས་བྱེད་རོགས། དེ་ནས་གྲོངས་མཁན་ཁོ་རང་གི་ཆེད་དུ་ང་ཚོ་གྲོངས་མཁན་ལ་ཨོམ་ཆུ་དེ་ཨོམ་ཆུ་རེད་རོགས། ད་འོ་དེ་ནས་རེད་རྣམ་པ་ཚོ་ང་ཚོ་ཉི་མ་དུད་འགྲོ་དེ་ཨེ་འདྲ་ཡོད་ད་ཕྱིས་སུ། དེ་པུ་ར་ལ་ལྕགས་ཤོག་བྱེད་རོགས། འདི་ནི་མ་ལྕགས་ཤོག་ཡོད་རེད་ཡོ། འདི་ནི་མ་ལྕགས་ཤོག་ཡོད་རེད། ཕ་གི་ཨོམ་རྫས་བསྡད་ས་ཞིག་འདུག་ཨོམ་རྫས་བསྡད་ས་དེ་ལ་འདུག་ཕྱིན་པུ་ར་ལྕགས་ཤོག་བླངས་ཡོད་སའིཌ་པུ་ར་ལ། ད་ཕྱིས་སུ་འདི་རྒྱ་གར་ཡུལ་མི་གི་ཅིག་ཡོད་ཁ་ལོ་རེད། ལྕགས་ཤོག་པུ་ར་རྐུ་མ་བརྒྱབ། ལྕགས་ཤོག་པུ་ར་བཀོག་འདུག་ད་འདི་སྡེ་བ་ལ་ཡོད་རྒྱུ་ལྕགས་ཤོག་པུ་ར་བཀོག་ཚར་ད་གང་ཚ། གང་ཚ་བཀོག་ཚར་ད་རྣམ་པ་ཚོ་ཨེ་འདྲ་ཆགས་འདུག་ད་ང་ཚོ་ཞུ་ཆ་ལ། ད་ངས་ལྟད་མོ་ལ་ད་དུས་ལྟ་རོགས་འདི་ནི་མ་དུས་བོན་ཌི་འགྲོ་རྒྱག་པ་ཡིན་ན་ཕལ་ཆེར་ངས་བཀོག་ཐུབ་རེད་བསམ་གྱི་འདུག་རོགས། ངེད་ཀྱི་རྣམ་པ་ཚོ་དམ་ཚབ་ཡིན་པ་ལོ། ཡ་དེ་ནས་ཉི་མ་ཀོ་སྐུ་ཞབས་དེ་ཚོ་ཡི་ཞལ་འདོན་སྐྱོར་ས་རེད། དེ་ནི་མ་ལྕགས་ཤོག་ཡོད་ད། གང་ཞིག་ལྕགས་ཤོག་པུ་ར་བཀོག་ཚར་ཞིག་ད། ཉི་མ་འདི་ནས་པུ་ར་འདི་གམ་ད་དཔེ་ཆ་ཡོད་ད་ལྕགས་ཤོག་ཡོད། ཚང་མ་བཀོག་ཚར་ཞིག་ད། ཊེ་བལ་འདི་ཏ་ཝན་ད་འདི་འདིར་ཁ་འདོན་བྱེད་ས། ཁོ་ནས་འོ་ར། ཡ་ཡ་ཡ། ཡིན་གྱི། ད་དེ་གྲོངས་མཁན་པོ་ཕྱིན་ཏེ། ད་ད་རིང་དུད་འགྲོ་ལ་དུ་སླེབས་རོ། ད་ང་ཚོ་གཞིས་ཆགས་ཀྱི་དུད་འགྲོ་ཡོད་ན་མེད་ན་ཨེ་འདྲ་འགྲོ་གི་ཡོད་རེད། རྣམ་པ་ཚོ། ཨ་འདི་དུད་འགྲོ་ཡག་པོ་འདུག་རྒྱབ་སྐྱོར་འདི་ཡག་པོ་རྒྱག་རོགས་བྱེད། ཡ་ནི་ཨེ་འདྲ་འགྲོ་གི་རེད་ཤི། ད་རྣམ་པ་ཚོ་དེ་རིང་ཡང་བི་ལོག་འདི་འདིར་ད་འདིར་ཅིག་ཧ་ལོ་ཞུ་ཞུ་ནི། འདི་ཅིག་ཨི་མོ་ཤི་ནལ་བི་ལོག་མ་རེད། ཁོས་སྦྱིན་བདག་དོན་གྱི་ཟེར། འདི་ལྕགས་ཤོག་འདི་ལྕགས་ཤོག་དང་སྦྱིན་བདག་དོན་རོགས། དེ་ལ་ལྕགས་ཤོག་རྒྱག་ཡ་ཟེར། སྦྱིན་བདག་དོན་རེད། སྦྱིན་བདག་དོན་ཡིན་ལ་དེ་ལ་སྦྱིན་བདག་དོན་མཁན་མང་པོ་འདུག་ཡ། དེ་ལ་གོ་འདུག་ཡ་གོ་འདུག་དྲང་པོ་ཞིག་དང་། ལྕགས་ཤོག་འདྲ་བོ་དང་ཅིག་ཞལ་འདོན་ཉི་མ་དེ་ཡོད་རེད་ད་གི་ལྕགས་ཤོག་པུ་ར་ཡོད་རེད་ད། པུ་ར་བཀོག་རེད་ད། སབ་ལེ་ལི་ཡ་ཁོ་ཚོ་སུ་ལྕགས་ཤོག་པུ་ར་འོ་ནས་འོ་ར། དེ་འདི་པུ་ར་ལྕགས་ཤོག་རྒྱག་ཡོད་ད་ཉི་མ་ཁོ་ཚོ་སུམ་ད་གང་ཚ། ར་པུ་ར་ར། དེ་པར་ད་པུ་ར་བཀོག་ཚར་ད་ང་ཚོ་དུད་འགྲོ་གཞིས་ཆགས་ཁ་ཤས། དེ་ནི་མ་པུ་ར་ད་ཉི་མ་ལྕགས་ཤོག་བྱེད་རོགས་སའིཌ་ལ་འདི་སྐུ་ཞབས་འདི་ཚོ་སྙིང་རྗེ་དེ་ཡོད་ད་བོན་ཌི། རླུང་བུ་བཀག་ཡ་ཆེད་དུ། ད་འོ་དེ་འདྲ་རེད་རྣམ་པ་ཚོ་ང་ཚོ་གཞིས་ཆགས་ཀྱི་ཨེ་འདྲ་འགྲོ་བྱེད་རོགས་ཕྱི་ལོགས་ནས་ངས་རྣམ་པ་ཚོ་སྟོན་དགོས་རོགས། འདི་ཨབ་ཌེཊ་བྱེད་རོགས་ཉི་མ་ཡོད་ཡོད་ད་འདི་ལྕགས་ཤོག་ད་འདི་པུ་ར་ད་འདི་ཕྱིས་སུ་རྒྱ་གར་ཡུལ་མི་གི་འདི་བྱེད་འཇོག་ཁ་ལོ་ད་ཁོ་རང་ཚོ་གི་གནས་སྐབས་ཀྱི་བསམ་བློ་བཏང་ནས་འདི་གི་མི་སྙིང་རྗེ་ད་ལཱས་ལཱས་འགྲོ་ཡ་གི་དུས་ཚོད་ཅིག་ཉིན་མོ་དེ་ལ་དུད་འགྲོ་ཞིག་བཟོས་ཡོད་རེད། ཧང་སང་ཡག་པོ་བཟོས་ཡོད་རོ། ད་དེ་ཡ་པུ་ར་འདི་ཆགས་རོ། ད་ང་ཚོ་ཨོ་ཁེ་བཀའ་མི་འདུག་རོ། དེ་ཡ་ཨབ་ཌེཊ་ཆགས་ཀྱི་རེད་ག་ལེ་ག་ལེ། མ་རེད། དེ་ཡ་ང་ཚོ་ཇང་གལ་བ་བུ་ང་ཚོ་པུ་རོ་ལ་གི་དེ་ལ་འདི་རེད། ཁ་ལ་བ་རེད། གཙང་པོ་བྱེད་རོ། དེ་ལ་ང་རང་ཚོ་རྒྱ་གར་གཞུང་ཇམ་ན་ཇང་གལ་བ་བུ་གི་ང་ཚོ་ལ་འདུག་ཕྱིན་ཕལ་ཆེར་ང་རང་གོ་སྲོལ་ལྟ་ན་སྤྲད་པ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་ང་རང་འདྲ་འདྲ་བོ་ཅིག་གོ་སོང་རོ། ཡིན་ནའི་གཙང་མ་ང་ཧ་གོ་མེད་ད་ཡང་དུད་འགྲོ་འདི་ཡོ། རྣམ་པ་ཚོ་ལ་སྔོན་མ་ནས་ངས་ཨབ་ཌེཊ་བྱེད་དགོས་བསམ་ས་བྱས་ར་མ་སོང་། ད་ད་རིང་ང་འདུག་ཕྱིན་ཞུ་གི་ཞུ་གི་རྣམ་པ་ཚོ་ལ་ད་ག་ར་ཡིན་རོ། དེ་རིང་ཡང་སྨོན་ལམ་རྒྱག་རོགས་གྱིས། ཨོ་ཁེ། ད་སྟོན་རོ། ག་རེ་ཆགས་འདུག་དེ་རིང་ཉི་མ་དེ། ཡ་ཡ་ཨོཾ་མ་ཎི་པདྨེ་ཧཱུྃ། Guys, they finally, finally, we are completed. རོ། ཚང་མ་ཚར་ད་དེ་འདུག་ཕྱིན་ལོག་འགྲོ་བ་ངེས་ལས་དེ། ད་ཉེ་བ་དབྱར་ཁ་ཡིན་ན་རོ་མི་མང་པོ་ཡོད་ད། ད་ད་ལྟ་དགུན་ཁ་རོ་སྙིང་རྗེ་ཚང་མ་ཚོང་ལ་འགྲོ་ནས་ནི་དུས་ཚོད་དེ་འདྲའི་ཅིག་ཆགས་དུས་ཙམ་པ་རོ་ནི་མི་མི་འདུག་ཏིས་ཅིག་དཀའ་ལས་འདུག་ད་ཡིན་ནའི་རྣམ་པ་ཚོ་འགྲིག་འགྲོ་བོར་ད་ང་རང་ཚོ་རོ་ཡང་མི་དྲུག་བདུན་ཡོད་ནའི་འདི་གི་འགྲིག་འགྲོ་བོར་རོ་རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་ཅིག་འདུག་འདི་དང་མཉམ་དུ་ངེད་ཀྱི་ད་རེས་ ང་ཚོ་གཞིས་ཆགས་ཀྱི་དུད་འགྲོ་དེ་སྟོན་རོགས། རྣམ་པ་ཚོ་ལ་ཡང་བསམ་བློ་འདྲ་བོ་བཏང་ཡ་ཡོད་ན། ཐམས་ཨབ་ཡོད་ལེ་ཤོ། རེད་མ་རེད། ངས་རི་ཡལ་ལ་འོར་ད་དང་གི་དང་པོ་དང་གི་ཕ་གི་ནང་ལོགས་ལ་ང་སྐད་ཆ་འདི་ཤུགས་འདི་སླེབས་མ་ག་ཅི་ན་ན། མི་ཡང་མྱ་ངན་ནང་ཡོད་དུས་དུས་རོ་ཡང་བི་ལོག་སྐད་ཆུང་ཆུང་འདྲ་བོ་གོ་ཡོད་ན་དགོངས་འགལ་མེད་པ་ཞིག་རོ། རྣམ་པ་ཚོ་གུཌ་མོར་ནིང་ཅ་ཙ་ཙི་ཀ་ཚང་མ་བཀྲ་ཤིས་བདེ་ལེགས། རྒན་པ་ལ་གུ་དུས་དང་15ལ། ལོ། ཏོ་ཧོབ་ཀར་ཏོང་ཁྱོད་ཚང་མ་བདེ་བོ་ཡིན་གྱི་རོ། བདེ་བོ་ཡིན་ཤག་རེད། སྐུ་གཟུགས་ཐུགས་ཅག་གནང་རོགས། ཡ་ཨ་ནི་ཁ་ཐུག་ཟ་ཁང་འགྲོ་རོགས། ད་ད་རིང་གི་བི་ལོག་ཨབ་ཌེཊ་དེ་འདི་འདྲ་འདྲ་བོ་ཅིག་ཡིན་ད་ལོ། ད་ད་ལྟ་ཞོགས་ཀའི་ཆུ་ཚོད་8པ་རེད་བྱས་ཡོ། 8པ་8པ་དེ་བ་རེད། ད་ཕལ་ཆེར་ཏུ་ནི་ཡ་ཟ་ཁང་འགྲོ་ཡ་ཟ་ཁང་དེ་རིང་ཁ་ལག་ཌི་མན་སྤྲད་སོང་། ཁ་ལག་དེ་ཡང་དེ་ཅིག་པིར་པེར་མ་བྱས་ན་ཡང་ཡག་པོ་མ་རོ། ཡང་ཚ་བོ་ཚ་བོ་སྤྲད་འོ་རོ་རླངས་པ་ཚོ་ཡ་ཚོ་ཡ། ཨོ་དེ་ཨོ་ཁེ། དེ་ཏག་ཏག་ན་འགྲོ་དེ་རེད་ཅེ། ད་དེ་པུ་ར་སོབ་སོབ་ཕྱིན། གནམ་གཤིས་ད་ད་པུ་ར་ཕོག་གི་རེད་ད། དཀོན་མཆོག་གསུམ། དེ་ཇང་གལ་རེད་ད་རོ། པུ་ར་ཇང་གལ་རེད་རོ་རོ། ཝའོ། ཏུ་གའི་སི་ཕའི་ནལ་ལི་ཟ་ཁང་དུ་སླེབས་ཚར་ཡིན་པ། ཟ་ཁང་སླེབས་པ་ད་ད་དེ་ངེད་ཀྱི་པ་རོ་སི་གི་རོ། དེ་ལ་ཡང་རྣམ་པ་ཚོ་སབ་ཇི་སབ་ཇི་ཕི་རེཤ་ཕི་རེཤ་དེ་འདྲ་ཡོད་ད། ཡང་དེ་པུ་ར་མི་ལེ་ག་དུམ་དམ་ག་ཕུལ་གོ་བི་སན་དར་གོ་བི། ये पूरा बिल्कुल फ्रेश फ्रेश। अभी देखो लेआउट कर रहा है, शाम तक लेआउट हो जाएगा। देखो धूम धमाका करके बिल्कुल मज़ेदार, बिल्कुल बाजार से थोड़ा थोड़ा बहुत कम मिलेगा, है ना? हाँ, कितना मिलेगा? यहाँ से कम ही मिलेगा, सारी दुकान नंबर रेट। चलो ठीक है, बस इतना नहीं चाहिए यार, 5 रुपये, कोई दिक्कत नहीं। देखो अभी यहाँ पे पूरा फ्रेश फ्रेश मिलेगा, एक नंबर का। ये देखो अभी लेआउट कर रहा है, अपना पड़ोसी है। चाय, परांठा, मोमो सब मिलेगा इधर, बर्गर वगैरह। लेकिन यहाँ पे परांठा मशहूर है, परांठा मशहूर है, तेरा परांठा। तो ठीक है, अभी हम तैयारी कर रहे हैं रेस्टोरेंट में। मोमो बन गया। वाह, मोमो तैयार हो गया। देखो, थुकपा तैयार हो गया, कीमा तैयार हो गया, मोमो तैयार हो गया, तीन चा हो गया, फटाफट सूप निकल रहा है। देखो, थुकपा का सूप मज़ेदार वाला, बिल्कुल पिएगा ना, बिल्कुल गर्मा गर्म, एक नंबर का सूप। क्या है? एक नंबर का सूप। अर्जुन भाई का हाथ का खिला रही है, है कि नहीं? हाँ, चलो देखते हैं, फटाफट फिर मिलते हैं ना। तो ये जो आउटडोर का खाना है भाई साहब, अगर आउटडोर अभी आप आएगा तो फिर खाना तुरंत मिलेगा, ले जाओ, आ जाए, ले जाओ फटाफट। अभी इसमें बनाएगा हम, क्या बनाएगा? Veg. Veg, veg नहीं है, वेज। वेज। हाँ, वेज नहीं होते, ठीक है। ठीक है। हाँ, ये देखो, मज़ेदार। རྒྱབ་སྐྱོར་ཁང་སང་ཡག་པོ་བྱེད་ཀྱི་འདུག་གང་རྒྱལ་བའི་ཡེ་མ་ན་ལ་མ་ན་ལ་རྩེད་མོ་རྩེ་དེ་ཞིག་དུང་འདྲ་དེ་ཁ་ཅིག་དེ་མ་ན་ལ། དོག་ལོ་པུར་ཚོགས་ཀྱང་སུ་ལྟར་ད། ཐ་ལ་དུ་གོ་དུང་འགྲམ་ད་ལ་དེ་སུ་དུང་དེ། ད་ད་པད་མོ་ད་ད་པུར་ཐ་ལ་རེ་ཞིག་ཉི་མ་ཅན་ཀ་མི་ཏི་མེད་པ་དྲ་ནི། ཁོ་རང་ལོས་ཤག་རེད་ཁོ་ཡོད་མ་རེད། ཁོ་རང་ཚོ་མ་མཉམ་དུ་རྩེ་རེད། डॉग पे ले। है ना? या, या। तो। ये मिट्टी में खेलेगा, तुम भी साथ में खेलेगा ना? या, ताजु, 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 बस। ཞག་རྩི་བྱུག་ཞག་རྩི་བྱུག་ये क्या बोलते हैं? ये कितना बनेगा? किसी को ऊपर फेंकेगा। कितना की शोर रोज जिससे ག་ཚོད་རེད། ལོ་ག་ཚོད་རེད། ལོ། ལོ་5རེད། ཨོ་ཁེ། ནི་ལི་དེ་ད་ཉིན་གུང་གི་ཆུ་ཚོད་3པ་ཟིན་ཚར་ཤག་རོ། ཨ་ནི་ང་ད་ལྟ་ཁོ་དེ་ཅིག་སྣ་ཁུག་ནས་ཞོགས་ཀས་ང་ཚོ་གཞིས་ཆགས་ལ་སྨན་ཁང་འདི་མི་འདུག་ཡོ། དེ་རིང་གཟའ་ཉི་མ་རེད་དོ། ཨ་ནི་འོན་ཏེ་གི་ད་ད་ལྟ་ཀོང་ཏྲལ་འགྲོ་དེ་ཡོད། ང་ད་དེ་མ་བྱས་སི་ཊི་རིང་ཁྱེར་ད། ཀོང་ཏྲལ་འགྲོ་དེ་ཡོད། ད་ཀོང་ཏྲལ་ཕ་གི་ལ་ལྟ་འོ་ར་ཅིག་སྒོ་སྒེའུ་ཁུང་མ་ཕྱེ་ཨ་ལོ། ཕ་གི་ལ་ཡོད་ད་ཡོད་ཕྲུ་གུ་གི་སི་པེ་ཤ་ལིསི་ཡག་པོ་ཅིག་ཡོད་རེད་ཡོ། ཁོ་ག་ཅིག་སྟོན་ན་རོ་ཡང་ལམ་སང་དྲག་གི་རེད། ད་ཡང་གང་ཞིག་ད་ཁོ་གི་ཡང་སྨན་ཤེད་ཤུགས་ཆེ་ཆུང་འདྲ་བོ་ཅིག་བཏང་གི་ཡོད་ན་མ་ཤེས་རོ། ཤེས་ཁོ་ག་ཅིག་དུས་ཕན་པོ་ཞུ་འདུག་ཡོ། ག་རེ་ཡིན་ན་དངོས་གནས་ཁོ་རང་མི་འདས། ད་གུར་དོ་ར་དེ་དོ། ད་ཁོ་སྟོན་ག་འགྲོ་ཡ་ཡིན། ཕལ་ཆེར་ཁོ་ད་ཡོད་སྒེར་པ་རོ། ཡ་ནི་མཉམ་དུ་ད་པི་ཛ་ཟ་ས་ནི་གར་ཆགས་འདུག་རྣམ་པ་ཚོ་སྟོན་འོང་རོ། ད་ཕལ་ཆེར་ད་གིན་ཁོ་ང་ལ་ཌི་མན་དེ་བཟོ་ཡ་ཅི་ཡ་མ་རེད། ད་ཅང་ཏོ་བྱེད་བ་ཅིག་ཁོ་རོ་ཁོ་རོ་ད་ངའི་ཞྭ་མོ་ཁ་ཡིན་ན་བེ་བ་ཅིག་ད་སྐད་ཤིག་ཤིག་གོལ་བེ་དེ་ཅང་ཏོ་བྱེད་ཅོ། ཁ་ཆུ། ཞྭ་མོ་ཡི་རིགས་ནང་ལ་ཞྭ་མོ། ཞྭ་མོ་ཡི་རིགས་ནང་ལ་རེད། ཞྭ་མོ། ཨ་ལེ། ང་ཚོ་ག་ཅེ་ཁ་ཆ་འགྲོ་རེད་ད་ལྟ་ང་གཉིས། སྨན་ཁང་ལ་ནས་སྨན་བཏུང་ཚར། ཨོ། པི་ཛ་ཟ་ཡ་ཤ་ཟ་ཡ། པི་ཛ་པི་ཛ་པི་ཛ་ཟ་ནི་ལ། ཨོ། དེ་མི་དེ་ད་རྨོ་མོ་ཁོང་ཚོ་ལས་ཀ་ཚར་ནི་ལ། ཨོ། སུ་མེད་ད་རྨོ་མོ་ཁོང་ཚོ་ལ་པི་ཛ་ཤ་ཉོ་ཡ་བས། ཉོ་མེད། ཁྱོད་ར་ཟ་ཡ་རེད། ཨ་ནི་ལ། ཨ་ནི། ཌོག་ཊར་འགྲམ་དང་པོར་ཁྱོད་ར་ཌོག་ཊར་འགྲམ་འགྲོ། ཌོག་ཊར་འགྲམ་ལ་འགྲོ་ནི་ཌོག་ཊར་གྱིས་ཁྱོད་ར་རོ་ཨ། ཁབ་རྒྱག་གི་རེད། ཨ་ནི་ཌོག་ཊར་གྱིས་ག་རེ་ཟ་ཡ་འདུག་ལབ་ཀྱི་རོ། ཨ་ནི་འོ་འདི་ཟ་ཡ་རེད། ཨོ་ཁེ། ཨོ་ཁེ་ལེ། ཡ་ཨ་ནི་པཱ་ལགས་ལྟད་མོ་བཏང་ཡ་ལ་ག་ལ་ཅིག་ལབ་ཡོད། པཱ་ལགས་ལྟད་མོ་བཏང་ཡ་ལ། རྨོ་མོ་དང་སུ་མེད་ཁོང་ཚོ་ངའི་ཕོན་བཏང་ཡ་རེད། ལས་ཀ་ཞིག་བཏང་ནི་ཨ་ནི་པི་ཛ་ཟ་ཚར་རང་པི་ཛ་ཟ་ཚར་ནི། ཡ་ཨ་ནི་རྣམ་པ་ཚོ་དེ་ག་ལ་འོ་རེད། སྟོན་གི་སྟོན་གི་བྱེད་དགོས་ར། ག་འདྲ་བྱེད་ཀྱི་འདུག་ཕ་གི་སླེབས་པ་དང་སྒོ་རྒྱག་དུས་རྒྱག་མི་འདུག་ལྟའོ། ཕལ་ཆེར་གཟའ་ཉི་མ་རེད་ཡ། ཕལ་ཆེར་སྒོ་ད་རྒྱག་མི་གི་རེད་ཡོ། ད་གཞིས་ཆགས་ད་དུ་ཀིམ་ཏོག་ཡོད་ད་དེ་ནི་མ་དེ་ཞིང་ཁ་གི་ལྗང་ཐིང་ལ་སོབ་སོབ་ཡོད་ད་གི་དཀོན་མཆོག་གསུམ་དོ། ཡ་ཡ་ཨོ་ཁེ། मैंने कहाँ बनाया? मैंने बनाया नहीं। मैंने बनाया। अच्छा, ये क्या चीज़ है? हाँ। ये तो बनाया अच्छा से। Finally, we are in pizza room. ཨ་རེ་ད་ཞིམ་པོ་དེ། ད་ཁོ་སྨན་ཁང་བཏོན་ཚར་བ། ཨ་དེ་ཅིག་ད་དུ་མ་ཟ་ལེ་མ། པི་ཛ་ཟ་གི་ཟ། པི་ཛ་ལས་དེ་ངའི་སེམས་པ་ལ་རོ། ཤ་དེ་ཡག་ག་རེད་བསམ་གི་འདུག་པི་ཛ་དེ་ཡང་པུ་ར་དེ་རོ། མེ་ད་རེད་ཁ་རེད་ཡིས་རེད་ཅིག་རོ་ཡ། ཤ་དེ་ཏིས་དྲག་ག་རེད་བསམ་གི་འདུག་ཡོ་ང་རང་སེམས་པ་ལ། མ་རེད་ངོ་། ཡ་ཡ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོན་དེ་མ་ཏ་རམ་རོ། ནེགསི་ཝི་ལོག་ནང་དུ་ཕྱིན་མཇལ་ཡོང་། ད་ད་ལྟ་ཁྲོམ་ལ་ཡོད། ཁ་ཐུག་ནང་ལ་འགྲོ་གི་མ་རེད། ཡ་ཚེ་རིང་། ནེགསི་ཝི་ལོག་ཨན་བོག་སིང་ཝི་ལོག་ལེགས་འདུག་ལོ། དངོས་གནས་ཁོ་རང་བྲོ་བ་དཔེ་ཆེན་པོ། ཡ་ཡ་ཨོ་ཁེ། ཚེ་རིང་བོད་རྒྱལ་ལོ། བོན་དེ་མ་ཏ་རམ། བའི་ལེ་ད་པ་པ་བའི་ལེ། པ་པ་བའི། པ་པ་མ་རེད། པ་པ་ལྟད་མོ་ལྟ་མཁན་པུ་ར་ལ། བའི། ཨོ་ཁེ།